ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མི་ཚང་མས་སྐྱེ་རྒ་ན་འཆིའི་སྡུག་བསྔལ་དག་དང་རིང་ནས་གྱེས་ཏེ། ལུས་བདེ་ཞིང་སེམས་སྐྱིད་པ་ཞིག་བྱུང་ན་འདོད་པ་ནི་བཤད་མ་དགོས་པ་ཞིག་ཡིན། སེམས་ཀྱི་ཞི་བདེ་ནི་མི་ཚེའི་བདེ་སྐྱིད་ཀྱི་རྨང་གཞི་ཡིན་པ་དང་། སེམས་སྐྱིད་ན་ལུས་པོའི་བདེ་ཐང་ལའང་ཕན་པའི་གནས་ལུགས་དག་བོད་བརྒྱུད་ནང་བསྟན་གྱི་མཁས་པ་རྣམ་པས་དུས་རྒྱུན་གསུང་བཞིན་ཡོད། གོང་ནས་ངོ་སྤྲོད་བྱས་པའི་བོད་པའི་བུད་མེད་འབྲུག་མོ་རྒྱལ་ལགས་ཀྱིས་དེང་སྐབས་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཞིག་གི་ནང་བོད་ཀྱི་ནང་ཆོས་ཀྱི་དབྱངས་རྟ་སྙན་མོ་དག་ལས་མིའི་སེམས་ངལ་གསོ་ཐབས་དང་། བོད་ཀྱི་གསོ་རིག་ལས་མིའི་སྤྱི་ཚོགས་ལ་ལུས་སེམས་གཉིས་ཀ་བདེ་ཐང་བསྐྲུན་ཐབས་ཀྱི་ལས་དོན་སྒྲུབ་བཞིན་པ་རེད། འབྲུག་མོ་རྒྱལ་ལགས་ནི་མདོ་སྨད་གཅན་ཚ་རྫོང་ཁོངས་ཀྱི་སྟོང་སོ་གྲོང་སྡེའི་སྔགས་ཁྱིམ་ཕལ་བ་ཞིག་ནས་1989ལོར་སྐྱེས་ཤིང་། གཅན་ཚ་དང་རེབ་གོང་བཅས་སུ་སློབ་གྲྭ་ཆུང་འབྲིང་ཁག་འགྲིམས་ཡོད་པ་མ་ཟད། རེབ་གོང་དུ་བོད་ཡིག་དང་དབྱིན་ཡིག་གི་དམིགས་བསལ་འཛིན་གྲྭ་ཞིག་ཏུ་སློབ་གཉེར་གྱི་གོ་སྐབས་ཐོབ་པར་བརྟེན། དབྱིན་ཡིག་གི་ཤེས་ཚད་ཡང་ལེགས་པོ་ཡོད་ཅིང་། ཁོ་མོས་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ལས་གཞན་སི་པན་གྱི་སྐད་ཡང་ཤེས་ཀྱི་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་འཛིན་པའི་མི་རིགས་སློབ་གསོའི་སྲིད་ཇུས་འོག་བོད་ཕྲུག་ཚོར་རང་གི་འདོད་པ་ཇི་བཞིན་སློབ་གཉེར་གྱི་གོ་སྐབས་ཉག་ཕྲ་བའི་གནས་སྟངས་ཀྱི་རྐྱེན་གྱིས། འབྲུག་མོ་རྒྱལ་ལགས་ཀྱིས་སློབ་ཆེན་དུ་ཡུལ་སྐོར་ལྗོངས་རྒྱུའི་བསླབ་བྱ་སྦྱང་དགོས་བྱུང་ཡོད་འདུག་ལ། ཁོ་མོས་སློབ་ཆེན་འགྲིམ་དུས་ལོ་རིམ་དང་པོའི་སློབ་ཡོན་ལ་ཕ་མས་རོགས་རམ་བྱས་ཡོད་པ་མ་གཏོགས། སློབ་གཉེར་གྱི་ཞོར་དུ་ལས་ཀ་བྱས་ཏེ། རང་ཉིད་ཀྱི་སློབ་ཡོན་འཚོལ་སྒྲུབ་ཀྱིས་ཕ་མའི་འགན་འཁུར་ཇེ་ཡང་དུ་གཏོང་ཐབས་བྱས་ཡོད་འདུག། མཐར་ཕྱིན་རྗེས་2013གྱི་ལོ་མཇུག་ཏུ་འབྲུག་མོ་རྒྱལ་ལགས་སི་པན་ནང་སི་པན་གྱི་སྐད་ཡིག་སློབ་སྦྱོང་ཆེད་ཕྱིན་པ་དང་། དང་ཐོག་ཡུལ་དེར་ཡོད་པའི་རྒྱལ་སྤྱིའི་གསོ་རིག་ཁང་དུ་སྐད་སྒྱུར་གྱི་རོགས་རམ་བྱས་པ་དང་། དེ་ནས་རིམ་བཞིན་གསོ་རིག་ཁང་དེར་བྱ་བ་སྒྲུབ་འགོ་བཙུགས་ཡོད་པ་རེད། ང་ཕྱི་རྒྱལ་ཡོང་བའི་ཕལ་ཆེར་ལོ་4འགོར་ཟིག། ལོ་2014གི་ལོ་ནས་ད་བར་རོགས་གོ་ད་རྒྱལ་སྤྱིའི་གསོ་རིག་ཁང་གི་ད་གསོ་རིག་ཁང་ཡན་ལག་རྒྱལ་ཁབ་བཅུ་ཁ་15གི་ནང་ད་ང་འགྲན་སྐྱོད་ཡི་ད་ཡར་མར་བོད་སྨན་ར་གཡུ་ཐོག་སྙིང་ཐིག་ར་རྡོ་རྗེ་ངག་བཅོས་ཆུ་ཁྱབ་བསྒྲགས་ཡིན་སོང་ཟིག། ད་ལས་ཀ་གཙོ་བོ་འདྲ་འདྲ་ད་བོད་སྨན་ར་གཡུ་ཐོག་སྙིང་ཐིག་ར་རྡོ་རྗེ་ངག་བཅོས་ཕྱི་རྒྱལ་རྒྱལ་ཁབ་མང་ང་ཁྱབ་བསྒྲགས་ཡི་དེ་གི་ལ་ཀ་སྐད་དེ་ང་ཆོ་རྒྱལ་སྤྱིའི་གསོ་རིག་ཁང་གི་བོད་ནས་སྨན་པ་ར་དུ་ཚུར་གདན་འདྲེན་བཏང་ན་ངའི་ལོ་ཙཱ་ར་དུ་ཚོགས་ཡོད། ད་ངའི་ལས་ཀ་གི་ཁྱབ་འདྲ་ན་དུ་མོ་ཟིག་རེད། འབྲུག་མོ་རྒྱལ་ལགས་ཀྱིས་བླངས་པའི་སྙན་ཞིང་འཇེབས་པའི་ཆོས་ཀྱི་དབྱངས་རྟ་དག་གིས་ནང་ཆོས་ལ་དད་པ་ཡོད་མེད་གཉིས་ཀའི་མི་མང་པོ་ཞིག་གི་ཡིད་དབང་བཀུག་ཡོད་ལ། སེམས་ངལ་གསོ་བའི་སྨན་མཆོག་ཏུ་གྱུར་བ་ཞིག་ཡིན་སྟབས། དུས་རྒྱུན་མི་རྣམས་འཚང་ཁ་ཤིག་ཤིག་གིས་འདུ་འཛོམས་བྱེད་བཞིན་ཡོད་པ་རེད། ཕྱི་རྒྱལ་ནས་ད་འདི་རྡོ་རྗེ་ངག་བཅོས་འདི་དགའ་ནི་ཞིག་གི་མང་གི། ད་བོད་གི་ནང་ནས་ཡར་ད་བར་ནང་ཀ་ཇེ་མང་ར་ཇེ་མང་འགྱོ་གི། ད་ངའི་རང་གི་བསམ་ཚུལ་ན་བོད་གི་ཆུང་ཆུང་ཆེ་ན་ཆོག་གི། ཡང་ཅིག་ཆི་ཟེར་གི་འདི་ར་བོད་གི་མང་ཚོགས་ཚང་མ་བ་གི་ལྟ་བ་དུ་ཅིག་འདི་ག་འགག་བསྡད་ནི་དེ་གི་མ་ཡིན། མང་ཆེ་ད་ཆོས་ལུགས་གཞན་པ་ནི་ཆོག་རིག་གནས་གཞན་པ་ནི་ཆོག་མང་སློབ་སྦྱོང་ཡིན་ད་སེམས་འདི་རྒྱ་ཆེ་བའི་སེམས་རྒྱ་ཆེ་ན་ད། སེམས་སྐྱིད་པོ་ར་ཡོང་ནི་ར་ལུས་ཐང་འདི་ད་ལུས་པོ་བདེ་ཐང་ར་ཡོང་ནི་ར། ཡང་ཞོར་དུ་འབྲུག་མོ་རྒྱལ་ལགས་ཀྱིས་རང་ཉིད་ཀྱི་ཆེད་སྦྱོང་དང་འབྲེལ་བའི་ལས་ཀའང་བྱེད་བཞིན་ཡོད་འདུག། འབྲུག་མོ་རྒྱལ་ལགས་སྔགས་པའི་ཁྱིམ་རྒྱུད་ཅིག་ནས་འཚར་ལོངས་བྱུང་བའི་དབང་གིས་ཆུང་དུས་ནས་ཆོས་ལ་དོ་སྣང་ཡོད་མཁན་ཞིག་ཡིན་མོད། འོན་ཀྱང་སྲོལ་རྒྱུན་གྱི་ཤུགས་རྐྱེན་ལས་བུ་མོ་ཚོར་ཆོས་ལུགས་སློབ་སྦྱོང་བྱེད་སའི་ཁོར་ཡུག་ཅུང་དཀོན་པོ་ཡིན་སྟབས། ཆུང་དུས་སུ་ནང་ཆོས་ལ་སློབ་གཉེར་བྱེད་འདོད་ཀྱིས་ནང་ཆོས་དགེ་རྒན་ཞིག་འཚོལ་ཐབས་བྱས་ཀྱང་རེ་འདུན་ཇི་བཞིན་བྱུང་མི་འདུག། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ། ཐེངས་འདིའི་བུད་མེད་ཀྱི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་དོ་སྣང་གནང་བར་བཀའ་དྲིན་ཆེ།